རྣམ་པ་ལྷན་རྒྱས་ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་ནས་རེས་གཟའ་ལྷག་པ་འཆར་ཅན་རྒྱང་སྲིང་ཞུ་བཞིན་པའི་བདུན་གཅིག་གི་རྩིས་ཁྲའི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། དེ་ཡང་བོད་ཀྱི་སྨན་རྩིས་ཁང་གིས་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་10པའི་ཚེས་19ནས་25བར་གྱི་བདུན་གཅིག་གི་རྩིས་འབྲས་སུ། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་གང་ཡང་མེད། ཚེས་ཆ་བཟང་བ་གསུམ་ཡོད་པ་དང་དེ་དག་ཞིབ་ཕྲ་ཞུས་ན། སང་ཉིན་བོད་ཚེས་19ཕྱི་ཚེས་23རེས་གཟའ་ཕུར་བུའི་ཉིན་འབྱུང་འཕྲོད་མེ་རླུང་འཕྲད་པས་ཚེས་ཆ་བཟང་། དེ་ཉིན་འགོ་བརྩམ་རུང་བའི་བྱ་གཞག་གཙོ་བོ་ནི་རི་མགོར་ལྷ་གསོལ་གཏོང་བ་དང་རླུང་དར་འཛུགས་པ། ལྷ་ཁང་དང་སྐུ་གསུང་ཐུགས་རྟེན་བཞེངས་པ། དཔོན་རིགས་མཇལ་འཕྲད་བྱས་པ། ཁྱིམ་སྤོ་དང་ཁྱིམ་ཚང་གསར་པ་བཟུང་བ། གཉེན་སྒྲིག་དང་བག་མ་གཏོང་ལེན། དགའ་བོ་ཉེ་བོ་ལ་དགའ་སྤྲོའི་གསོལ་སྟོན་བཤམས་པ། གཏར་སྲེག་མོ་རྩིས་དང་སྐྱེད་ཤིང་འཛུགས་པ། ཞིང་སོགས་ས་བོན་གདབ་པ། སློབ་གཉེར་ཐོག་མར་འགོ་འཛུགས་གནང་བ་བཅས་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་སྟག་ཡོས་དང་བྱ་སྤྲེལ་རྣམས་ལ་ལམ་འགྲོ་ཆེ། འོན་ཀྱང་ཉིན་འདིར་ཕུར་བུ་འགྲུབ་སྦྱོར་འཁེལ་བ་དང་གཤིད་ཀྱི་གནམ་སྒོ་ཡང་འཁེལ་འདུག་པས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་སོགས་གནང་མི་རུང་བ་ཡིན། དེ་ནས་བོད་ཚེས་22ཕྱི་ཚེས་26རེས་གཟའ་ཉི་མའི་ཉིན་འབྱུང་འཕྲོད་མེ་གཉིས་འཕྲད་པས་འཕེལ་འགྱུར་སྦྱོར། འཕེལ་འགྱུར་སྦྱོར་བའི་ཟས་གོས་རྙེད་ཞེས་པ་ལྟར་སྦྱིན་གཏོང་ནོར་ལྷ་མཆོད་ན་བཟང་བ་ཡིན། དེ་བཞིན་ཉིན་འདིར་རླུང་རྟ་དར་ལྕོག་འཛུགས་པ་དང་ལྷ་གསོལ་གཏོང་བ། ཁྱིམ་སྤོ་དང་ཁྱིམ་གསར་འཛིན་པ། ཕོ་བྲང་བཞེངས་པ། བག་མ་གཏོང་ལེན། རྒྱལ་པོ་བསྐོ་བའམ་དཔོན་པོ་བསྐོ་བཞག་གནང་བ། སྦྱིན་སྲེག་དང་སྨན་སྦྱོར་བྱེད་པ། རབ་ཏུ་བྱུང་བ་བཅས་ལ་བཟང་བ་ཡིན། ཁྱད་པར་དུ་རྒྱལ་རིགས་དང་དཔོན་པོའི་བྱ་བའི་ལས་རྣམས་བསྒྲུབ་ན་བཟང་བ་ཡིན། ཉིན་འདིའི་འཛེམ་བྱ་གཙོ་བོ་ནི་ཚོང་དང་འབྲེལ་བའི་ལས་རིགས་རྣམས་འགོ་འཛུགས་མི་རུང་བས་འཛེམ་པ་གནང་དགོས། བོད་ཚེས་24ཕྱི་ཚེས་28རེས་གཟའ་མིག་དམར་ཉིན་འབྱུང་འཕྲོད་མེ་རླུང་འཕྲད་པས་དར་རྩེ་བཟང་། དེ་བཞིན་ཁྱིམ་སྤོ་བ་དང་ཚོང་ལས་གསར་འཛུགས། བག་མ་གཏོང་ལེན། བུ་ལོན་སྙེག་པ། འདོད་གསོལ་འཕེན་པ་བཅས་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་སྟག་དང་སྦྲུལ་གཉིས་ཀྱི་བླ་གཟའ་དང་ཕག་དང་བྱི་བ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ། ཡིན་ཡང་ལོ་རྟགས་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། ཚེས་ཁོངས་ན་བསྲེག་རྫས་སུ་ཤར་ཡོད་པས་ནད་པར་མེ་བཙའ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་འཛེམ་དགོས་པ་ཡིན། གཞན་ཡང་བོད་ཚེས་24ནི་དམག་གི་གནམ་སྒོ་ཡིན་པས་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་གི་ལས་གནང་མི་རུང་བ་གསུངས་ཡོད་པ་རེད། བོད་ཚེས་23བར་བུམ་སྟོང་བྱང་གི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ལས་དོན་སྒྲུབ་མི་རུང་བ་དང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་རིགས་ལ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་ནང་གི་འདོན་པ་ཡིན་ན་བུམ་སྟོང་གི་ཉེ་བ་ཞི་བར་བྱེད་ཀྱི་ཡོད། ཚེས་24ནས་ཉི་མ་གཞུའི་ཁྱིམ་དུ་སླེབས་པ་དང་བུམ་སྟོང་ཤར་གྱི་ཕྱོགས་སུ་རྒྱུ། དེ་བཞིན་བོད་ཚེས་22ཉིན་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས་པ་ཡིན།